བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷཱ་ཡ། ཨོ་ལགས་སོ། དེ་ནས་ད་དེ་རིང་གི་དྲི་བ་དེ་ཡིན་ན། འཁོར་བ་ཟེར་བ་དེ་ག་རེ་རེད་ཟེར་ཏེ། འཁོར་བ་ཟེར་བའི་ཚིག་དེའི་ནང་དོན་ག་རེ་རེད་ཟེར་བ་ད་དེ་རེད་འདུག་བ། དེ་འདྲ་ཡིན་དུས་ད་འཁོར་བ་གི་ནང་དོན་ཤེས་ཡ་དེ། ནང་ཆོས་ངོ་སྤྲོད་ཟེར་ན་འདྲ་འདྲ། ཨ་ནི་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་གཞི་རྩའི་གི་དེ་གི་སློབ་སྦྱོང་དང་རྒྱུན་ཤེས་ཀྱི་ངོས་ནས་བསམ་བློ་བཏང་ན་ཧ་ཅང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་རྒྱུ་མཚན་གང་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་བདེན་པ་བཞི་རེད་གསུང་གི་ཡོད་རེད། དེའི་ནང་གི་བདེན་པ་བཞིའི་ནང་གི་གཉིས་དེ་འཁོར་བ་དང་འབྲེལ་ཏེ་ཡོད་རེད། གཉིས་དེ་མྱང་འདས་དང་འབྲེལ་ཏེ་ཡོད་རེད། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚང་མ་དེ་50%་དེ་འཁོར་བ་གི་ཕྱོགས་དེ་གསུང་གི་ཡོད་རེད། 50%་དེ་འཁོར་བ་ལས་ཐར་བའི་ཐར་པ་གི་ཕྱོགས་ནས་གསུང་གི་ཡོད་རེད། དེ་གཅིག་རེད། གཞི་རྩའི་སངས་རྒྱས་ཀྱི་གསུང་མང་ཆེ་བ་དེ་དང་འབྲེལ་བ་ཡོད་པ་ཞིག་རེད། གཉིས་ནས་ཁྱེད་རང་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་ན། སངས་རྒྱས་ཀྱི་གསུང་ལ་དད་པ་བྱེད་མཁན་ཅིག་ཡིན་ན། ཐོག་མར་རྩ་བའི་རྨང་གཞི་དེ་ག་འདྲ་རེད་ཟེར་ན། འཁོར་བ་གི་གནས་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྟངས་གང་ཡིན་པ། ངོས་འཛིན་གང་ཡིན་པ། འོ་དེའི་ཐོག་ལ་ནི་བསམ་བློ་འཁོར་དགོས་ཀྱི་ཡོད་རེད་ལ། ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། ནམ་རྒྱུན་ངས་མི་གཞན་པ་ལ་ད་ཅིག་ནང་ཆོས་དང་འབྲེལ་བའི་སྐོར་ནས་སྐད་ཆ་བཤད་པའི་སྐབས་སུ་ད་ག་རང་བཤད་ཀྱི་ཡོད། ཁྱེད་རང་ནང་པ་ཅིག་ཡིན་ལབ་ན། དེ་ནས་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་དང་། ཐར་པ་དང་གྲོལ་བ་དེ་ཁས་མ་བླངས་ན། དེ་ནི་ནང་པ་མཚན་ཉིད་པ་ཞིག་ཆགས་ཀྱི་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་ནང་པའི་ཆོས་ཀྱི་ནང་ན་གསུངས་པའི་བསླབ་བྱ། མིའི་མི་ཚེ་ལ་ཕན་ཐོགས་ཡོད་པ། བདེ་ཐང་ལ་ཕན་ཐོགས་ཡོད་པ། གཅིག་དཀའ་ངལ་གདོང་ལེན་བྱེད་པ་ལ་ཕན་པ་ཡོད་པའི་བསླབ་བྱ་དེ་ཚོ་སོ་སོ་གི་བེད་སྤྱོད་བཏང་ན་ད་འགྲིག་གི་ཡོད་རེད། མ་འགྲིག་ན་འགྲིག་དགོས་ཀྱི་ཡོད་རེད། ནུབ་ཕྱོགས་པ་དང་དེང་སང་གི་མིའི་ནང་ན་དེ་འདྲའི་ང་ཆོས་ལུགས་གང་ལ་ཡང་དད་པ་བྱེད་ཀྱི་མེད། ཡིན་ནའང་ཆོས་ལུགས་བྱེ་བྲག་པ་གི་ནང་ན་ཡོད་པའི་དེ་འདྲའི་གི་ཅིག་དགོངས་དོན་དེ་ཚོ་ལ་ཅིག་ཡང་དེ་ད་ག་རེ་ཟེར་དགོས་རེད། མོས་པ་ཡོང་མཁན་དེ་འདྲ་ཡོད་གི་ཡོད་རེད། ཨོ་དེ་ཚོ་རིགས་གཅིག་རེད། ཡིན་ན་ཡང་ང་ཚོ་གི་སྲོལ་རྒྱུན་གྱི་འགྲོ་སྟངས་ལྟར་དུ། ནང་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ལས་གསུངས་པའི་ནང་པ་མཚན་ཉིད་པ་ཞིག་བྱེད་དགོས་ཀྱི་ཡོད་ན། ད་བདེན་པ་བཞིའི་གནས་ལུགས་ལ་དེ་ནས་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། མ་གཞི་དང་པོ་ཐོག་མར་སྐྱབས་འགྲོ་ནས་འགོ་བཙུགས་ཡོང་དུས་རེད་བ། ཁྱེད་རང་ནང་པ་ཅིག་བྱེད་དང་མི་བྱེད་ཟེར་བ་དེ་སོ་སོ་གི་འདོད་པ་རེད། ཆོས་ལུགས་བྱེ་བྲག་པ་ཞིག་ལ་དད་པ་བྱེད་དང་མི་བྱེད་ཟེར་བ་དེ་སོ་སོ་གི་འདོད་པ་རེད། ཁྱེད་རང་གི་དད་པ་བྱེད་པའི་ཤུགས་ལ། དད་ཡུལ་གྱི་ཆོས་དེའི་གཞི་ལམ་འབྲས་གསུམ་དང་གཅིག་འོ་དེའི་ནང་གི་རྣམ་གཞག་དེ་ཚོ་ད་ངོས་ལེན་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་རེད། དེ་སྤྱིར་བཏང་གི་རྩ་དོན་གཅིག་རེད་བ། རྒྱུ་ཡིག་གཅིག་རེད་བ། དཔེར་ན་ཁྱེད་རང་རྒྱལ་ཁབ་ཅིག་གི་མི་སེར་བྱེད་དང་མི་བྱེད་དེ་སོ་སོའི་འདོད་པ་ཡིན་གྱི་རེད། ད་མི་ཁོངས་ལ་ཞུགས་མི་ཞུགས་དེ། དེ་ནས་དེའི་མི་ཁོངས་ལ་ཞུགས་ཚར་དུས་དེའི་རྒྱལ་ཁབ་དེའི་ཁྲིམས་སྒྲིག་གཞི་དང་འགྲོ་སྟངས་དང་ལོ་རྒྱུས་དེ་ཚོ་ད་ཅིག་གཞིར་བཞག་བྱས་ནས་འགྲོ་དགོས་ཡོད་རེད་བ། དཔེ་དེ་འདྲ་བོ་ཞིག་རང་ཉིད་ནང་པ་སངས་རྒྱས་པ་དངོས་ཤིག་བྱས་ན། ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་པ་བཞིའི་གནས་ལུགས་ཁས་ལེན་དགོས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ད་བདེན་པ་བཞིའི་གནས་ལུགས་ཁས་མ་བླངས་ན། མདོར་ན་སངས་རྒྱས་ཀྱི་སྐད་ཆ་བཀའ་མོལ་དེ་ཁས་མ་བླངས་རེད། དེ་ནི་ངས་སངས་རྒྱས་ཁས་ལེན་གི་ཡིན་ཟེར་ན་རང་སྐད་ཆ་རྐྱང་པ་ཞིག་རེད་མ་གཏོགས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བའི་ཚིག་དེའི་ནང་དོན་དེ་ད་ཡོང་གི་ཡོད་མ་རེད། ཁྱེད་རང་གི་བསམ་བློ་གཏོང་སྟངས། བཀའ་མོལ་གནང་སྟངས། འོ་དེ་ནས་ཀྱི་དགོངས་གཞི་ལམ་སྟོན་གང་ཡིན་པ་དེ་ངས་ཁས་ལེན་གི་མེད། ངས་ཁྱེད་རང་ཁས་ལེན་གི་ཡིན་ཟེར་ན། ད་སངས་རྒྱས་ཤཱཀྱ་ཐུབ་པ་མི་ཡིན་པར་ཁས་བླངས་པ་འདྲ་ཡིན་ན་གང་ཤེས་མ་གཏོགས། མདོར་ན། ཅིག་ང་ཚོ་གི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བའི་རང་ཉིད་སངས་རྒྱས་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན། སངས་རྒྱས་ཀྱི་ཡོན་ཏན་དེ་ཚོ་ཁས་མ་བླངས་པ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། དེ་ནས་གཉིས་པ་དེ་ཆོས་ལ་སྐྱབས་སུ་མཆིའོ་ལབ་དུས་ཆོས་དེ་གང་རེད་ཟེར་ན། ད་བདེན་པ་བཞིའི་གནས་ལུགས་རེད་བ། འོ་དེ་རེད། དེ་ཁས་ལེན་དགོས་ཀྱི་ཡོད་རེད། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དུས་བདེན་པ་བཞིའི་གནས་ལུགས་ཉམས་སུ་བླངས་ནས་སོ་སོ་གི་རྒྱུད་ལ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་ནས་ནི་ལུང་དང་རྟོགས་པའི་ཡོན་ཏན་དང་ལྡན་པའི་ནི་སྐྱེས་བུ་དམ་པ་དེ་ཚོ་དགེ་འདུན་ཡིན་གྱི་ཡོད་རེད། ད་དེ་འདྲ་རེད་བ། དེའི་ནང་ནས་ད་ཆོས་ཟེར་བ་དེ་ད་ལྟ་ཞུས་པ་རེད། བདེན་པ་བཞིའི་ནང་ན་ཡོད་རེད། བདེན་པ་བཞིའི་ནང་གི་དང་པོ་དེ་སྡུག་བསྔལ་ཀུན་འབྱུང་ཟེར་བ་དེ་གཉིས་ཀ་དེ་ད་འཁོར་བ་གི་ཕྱོགས་ནས་བཞག་གི་ཡོད་རེད། འོ་དེ་རེད། ཀུན་འབྱུང་འཁོར་བའི་འཇུག་རིམ་མ་ཤེས་ན། སྲིད་པའི་རྩ་བ་གཅོད་པར་མི་ནུས་ཟེར་བ་ཞིག་རྗེ་བདག་ཉིད་ཆེན་པོ་གསུང་གི་ནང་ན་ཡོད་པ། ཀུན་འབྱུང་འཁོར་བའི་འཇུག་རིམ་ཟེར་བ་དེ་གསུངས་ཡོང་དུས་སྤྱིར་བཏང་གི་འཁོར་བ་དེ་མ་ཤེས་ན་འཁོར་བའི་གནས་ལུགས་དེ་ཤེས་དགོས་ཀྱི་ཡོད་རེད། ཡིན་ནའང་ནམ་རྒྱུན་ང་ཚོ་འཁོར་བ་ཟེར་དུས། དཔེར་ན་འབྲོག་པ་དེ་ཚོའི་ས་ཆ་ལ་མཚམས་མཚམས་དེ་འདྲ་ཡོད་རེད། ད་དེ་སྒྲ་ཡང་འཇུག་འདྲ་བོ་རེད་བ། དེ་ཞེ་བོ་ཅིག་ཏུ་བརྗོད་པ་སྐྱོན་རྒྱན་རེད་ལབ་ན་ཅིག་ཁྱད་པར་ཡོད་མ་རེད། ཐ་སྙད་ཟེར་བ་དེ་དེ་འདྲ་རེད་དེ། དཔེར་ན་ཁྱིམ་ཐབ་བཟུང་བ་ལ་འཁོར་བ་བཟུང་ཟེར་བ་འདྲ་བོ། འོ་དེ་འདྲའི་ལབ་ཡག་གི་ལུགས་སྲོལ་ཡོད་པ་རེད། ད་ཡིན་ན་ཡང་གཏམ་རྒྱུད་ཀྱི་བརྡ་ཆད་དང་བསྟུན་ནས་སོང་ན་འཁོར་བ་ཟེར་བ་དེ་ནང་ལ་ལྷུང་ཡོད་མེད་དེ་ཁྱིམ་ཐབ་ཡོད་མེད་ཀྱི་སྒོ་ནས་ཤན་འབྱེད་བྱེད་ཡ་དེ་འདྲའི་ཞིག་མ་རེད། ད་དེ་ད་ཆེས་རྨང་གཞི་གི་ད་ཆེས་གཞི་རྩའི་གི་དེ་འདྲའི་གི་ག་རེ་ཞིག་གོ་བ་ལེན་སྟངས་ཤིག་རེད། དེ་འདྲ་ཡིན་དུས་དེ་རྣམ་པ་ཚང་མས་མཁྱེན་གི་རེད་བསམ་གི་འདུག་ད་ཡིན་ན་ཡང་ནམ་རྒྱུན་དཔེར་ན་ལེགས་སྦྱར་ཡིན་ས་རེད་ཕལ་ཆེར། ད་དེ་དབྱིན་ཇིའི་སྐད་ཚོ་རྒྱབ་འོང་དུས་ཚང་མས་གི་སམ་ས་ར་ཟེར་ནས་ཁ་ལ་མང་པོ་ཅིག་ཡོང་གི་འདུག་བ། ཨ་ནི་རྒྱ་མིའི་སྐད་འདྲ་བོ་ཡིན་ན་ཡང་ལུང་ཧུའེ་ལུང་ཧུའེ་ཟེར་ནས་རྟག་པར་ལབ་གི་རེད། ད་བོད་སྐད་ལ་ང་ཚོ་ཡོངས་གྲགས་ལ་འཁོར་བ་འཁོར་བ་ཟེར། འོ་དེ་རེད། ད་ཚད་མ་རྣམ་འགྲེལ་ལ་སོགས་པའི་སྐབས་སུ་ཡང་གསུང་གི་ཡོད་རེད། སྡུག་བསྔལ་འཁོར་བ་ཅན་ཕུང་པོ་ཟེར་བ་འདྲ་བོ་དེ་འདྲའི་དུས་འཁོར་བ་ཟེར་བ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ནང་པ་ཅིག་ཡིན་དགོས་ཀྱི་ཡོད་ན་ནང་པའི་གཞི་རྩའི་གི་དེ་གི་ད་འཁོར་བ་ཟེར་བ་དེ་ག་འདྲ་ཞིག་ལ་ངོས་འཛིན་གི་རེད་ཟེར་དུས། དེ་ཆ་ཚང་ཞིག་ཧ་གོ་ཡ་དེ་གལ་ཆེན་པོ་རེད་དེ་ཡོད་རེད། དེ་ཆ་ཚང་ཞིག་ཧ་གོ་བར་བྱེད་པ་ལ་དང་པོ་འཁོར་བ་ཟེར་དུས་ཡང་ཚེ་འདིའི་ང་ཚོ་གི་ཅིག་མི་ཚེ་ཙམ་ལ་འཁོར་བ་ལབ་གི་ཡོད་རེད་ཟེར་ན་དེ་ཡང་མ་རེད། གཅིག་ན་ནི་ཁྱོད་རང་གི་ཁྱིམ་ཐབ་བཟུང་བ་ཙམ་ལ་འཁོར་བ་ལབ་དགོས་རེད་ཟེར་ན་དེ་ཡང་མ་རེད། འོ་ན་མི་གཅིག་གི་མི་ཚེ་དེ་ལ་ཙམ་ལ་འཁོར་བ་ལབ་གི་ཡོད་རེད་ཟེར་ན་དེ་ཙམ་ཡང་མ་རེད། འོ་ན་ང་ཚོ་གི་ད་དེ་མིའི་འཇིག་རྟེན་གི་མི་རྣམས་ཀྱི་ཅིག་འགྲོ་ལུགས་འདུག་སྟངས་དང་དེ་གི་སྐད་ཆ་དེ་ཚོ་ཙམ་ལ་འཁོར་བ་ལབ་གི་ཡོད་རེད་ཟེར་ན་དེ་ཡང་མ་རེད། འོ་ན་འཁོར་བ་ཟེར་བ་དེ་དཔེ་ཁྱབ་ཆེན་པོ་ཞིག་རེད། འཁོར་བ་ཟེར་བ་དེ་དཔེ་མི་སྲིད་པའི་དེ་གི་ཁྱབ་ཆེན་པོ་ཞིག་རེད། རེད་བ། འཁོར་བ་ཟེར་བ་དེ་དཔེ་ཁྱབ་ཆེན་པོ་ཞིག་ཁྱབ་ག་འདྲ་ཆེན་པོ་རེད་ཟེར་དང་ད་གནས་ཀྱི་དབང་དུ་བཏང་ན་ཁམས་གསུམ་ཟེར་བ་དེ་རེད། འདོད་ཁམས། གཟུགས་ཁམས། གཟུགས་མེད་ཀྱི་ཁམས་ན་ཡོད་པའི་ཁམས་གསུམ། ཁམས་གསུམ་འཁོར་བ་ཟེར་བ་འོ་དེ་རེད། ད་བཅུད་ཀྱི་དབང་དུ་བཏང་བ་ཡིན་ན། དེ་ནི་རིགས་དྲུག་གི་སེམས་ཅན་ཟེར་འོང་དུས། སྡེ་ཚན་གྱི་དབང་དུ་བཏང་ན་རིགས་དྲུག་ལབ་ཀྱི་ཡོད་རེད། ལྷ། ལྷ་མ་ཡིན། མི། དམྱལ་བ། ཡི་དྭགས། དུད་འགྲོ་ཟེར་ནས། ཨ་ནི་ལུས་རྟེན་མ་འདྲ་བ་ད་དེ་གི་དེ་དྲུག་ཅིག་གསུང་གི་ཡོད་རེད། དེའི་ནང་གི་དམྱལ་བ་ཟེར་བ་དེ་ཡིན་ན་ད་དམྱལ་ཁམས་18ལ་སོགས་པ་གསུང་གི་ཡོད་རེད་བ། དམྱལ་བ་ཚ་གྲང་གི་སྡུག་བསྔལ་ཟེར། ཚ་གྲང་གི་སྡུག་བསྔལ་ཆེན་པོ་ཡོང་མཁན་གི་དེ་འདྲ་ལ་དེ་ནི་དམྱལ་བ་ལབ་གི་ཡོད་རེད། ད་དེ་ནི་ཡི་དྭགས་ཟེར་བ་དེ་གང་རེད་ཟེར་ན་ད་བཀྲེས་སྐོམ་གྱི་སྡུག་བསྔལ་ཆེན་པོ་མནར་བཞིན་པ་དེ་འདྲ་ལ་ཡི་དྭགས་ལབ་གི་ཡོད་རེད། ད་དུད་འགྲོ་ག་འདྲ་ལབ་གི་ཡོད་རེད་ཟེར་དང་ད་ང་ཚོ་གི་སྲོག་ཆགས་འདི་ནས་པར་ཁྱི་དང་ཕག་པ་དང་དེ་འདྲའི་ད་བྱ་ལ་སོགས་པ་འདི་རིགས་ཚང་མ་དེ་དུད་འགྲོ་རེད། ཨ་ནི་ལྷ་མ་ཡིན་ཟེར་བ་དེ་ད་ལྷ་དང་འདྲ་བོ་ཡིན་པ་ལ་ཡང་ལྷ་ནང་བཞིན་གྱི་བསོད་ནམས་མེད་པ་དེ་འདྲ་གི་མི་མ་ཡིན་ཟེར་ན་འདྲ་འདྲ། ང་ཚོ་འཇིག་རྟེན་མི་མ་ཡིན་པ་མི་ང་ཚོ་ཁ་ཐུག་ག་ད་ཆུ་བུར་གྱི་མིག་ཟེར་ན་འདྲ། ང་ཚོ་ཤ་གི་མིག་འདིས་མཐོང་མི་ཐུབ་པའི་དེ་འདྲའི་གི་ཡང་འཇིག་རྟེན་གཅིག་རེད་ཟེར་གི་ཡོད་རེད། འོ་དེ་རེད། ད་འདི་དེང་སང་གི་དབང་དུ་བཏང་ན་ཡང་ང་ཚོ་གི་ཅིག་དངོས་སུ་ད་ལྟ་ང་ཚོ་གི་ཤ་གི་མིག་འདི་གི་མཐོང་མ་ཐུབ་པ། འོ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། དེ་འདྲའི་གི་ཁྲིད་རེད་ད། དེ་ནི་དེ་འདྲ་རེད། ད་དཔེར་ན་ང་ཚོ་དེང་སང་རྒྱུ་སྐར་གཞན་དང་གོ་ལ་གཞན་གྱི་ཐོག་ན་སྲོག་ཆགས་ཤིག་ཡོད་པའི་དབང་དུ་བཏང་ན། ཡང་ན་དུད་འགྲོ་ཡིན་ཆོག་གི་ཡོད་རེད། ཡང་ན་མི་ཡིན་ཆོག་གི་ཡོད་རེད། གལ་ཏེ་དེ་ཙམ་མ་ཡིན་པར་མི་ལས་འདས་པ་གི་ ཆེས་ད་གི་ད་ཕུན་སུམ་ཚོགས་པའི་དཔལ་ཡོན་ཟེར་ན་འདྲ་འདྲ་དེ་འདྲའི་གི་ཚད་མཐོན་པོར་སླེབས་པ། དེང་སང་བཤད་སྟངས་ན་ཚན་རིག་གི་ཚད་ཧ་ཅང་མཐོན་པོ་སླེབས་པ་དེ་འདྲ་ཅིག་ཡོད་ན་ལྷ་ཡང་ཡིན་ཆོག་གི་ཡོད་རེད། དེ་ནང་པ་གི་གཞུང་ལུགས་བཤད་སྟངས་ལྟར་ན་གང་ཡང་རུང་བ་ཅིག་གི་ཁོངས་སུ་འགྲོ་བ་རིགས་དྲུག་གི་ནང་ལ་བསྡུ་ཆོག་གི་ཡོད་རེད། རིགས་ཀྱི་དབང་དུ་བཏང་ན་རིགས་དྲུག་གི་ནང་བསྡུ་ཆོག་གི་ཡོད་རེད། དེའི་ནང་གསེས་ཡིན་ན་ད་རིགས་མང་པོ་ཞིག་ཡོད་རེད། ད་དེ་ཡིན་དུས་མདོར་ན་ངས་དེ་རིང་འདི་སྐབས་སུ་ང་ཚོ་མངོན་པ་མཛོད་བཤད་བཤད་དུས་མང་པོ་ཞེ་པོ་ཅིག་མར་བཤད་དགོས་ཀྱི་མ་རེད། རྡོག་རྡོག་གི་ལན་སྟབས་བདེ་ཡི་སྐད་ཆ་བཤད་པ་ཡིན་ན། འཁོར་བ་ཟེར་ཡོང་དུས་འཇིག་རྟེན་གྱི་ཁམས་ཆ་ཚང་འདི་འཁོར་བ་རེད། ད་ལྟ་ང་ཚོའི་འཇིག་རྟེན་གྱི་ཁམས་འདི་འཁོར་བ་རེད། དེའི་ནང་གི་ད་མི་དང་སྲོག་ཆགས་དང་དེ་ཚང་མ་འཁོར་བའི་སེམས་ཅན་རེད། དེ་ལྟ་བུའི་རྟེན་དང་བརྟེན་པའི་སྣང་བ་འདི་ལ་འཁོར་བ་ལབ་ཀྱི་ཡོད་རེད། འཁོར་བ་དེ་ལ་དཔེར་ན་མངོན་པ་མཛོད་ཀྱི་ནང་ན་ཡང་འཇིག་རྟེན་བསྟན་པ། ལམ་དང་གང་ཟག་བསྟན་པ། ལུས་བསྟན་པ། ཕྲ་རྒྱས་བསྟན་པ་ཟེར་འོང་དུས་འཁོར་བ་དང་འཁོར་བའི་རྒྱུ་དང་ཚང་མ་གསུངས་ཡོང་གི་འདུག་བ། དེ་ཡིན་དུས་འདི་སྐབས་སུ་འཁོར་བ་ཟེར་འོང་དུས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་གཉིས་ཀ་གི་མདོར་ན་འཇིག་རྟེན་འདི་ལ་འཁོར་བ་ལབ་ཀྱི་ཡོད་རེད། དེ་རེད། ད་ང་ཚོ་འདི་ན་ཡོད་དུས་འཁོར་བའི་ནང་ན་ཡོད་རེད། ཡིན་ན་ཡང་གནད་འགག་ཆེན་པོ་ཞིག་དེ་འཇིག་རྟེན་འདི་ན་ཡོད་ན་འཁོར་བའི་ནང་ན་ཡོད་པས་ཁྱབ་རེད་པས་ཟེར་ན། དེ་ཁྱབ་པ་ཡོད་མ་རེད། སུ་རེད་ཟེར་ན་དཔེར་ན་བྱང་ཆུབ་སེམས་དཔའ་དང་འཕགས་པ་ཉན་ཐོས་དང་སངས་རྒྱས་ལ་སོགས་པ་ནི་ད་ནང་པའི་གཞུང་གི་གསུང་སྟངས་ལྟར་ན་འཁོར་བ་ལས་ཐར་ཚར་རེད། ད་ཉན་ཐོས་ཚང་མ་དང་གང་ཞིག་དེ་དགྲ་བཅོམ་པ་དེ་ཚོ་ད་འཁོར་བ་ལས་ཐར་ཚར་རེད། ཡིན་ན་ཡང་ལུས་རྟེན་དེ་ཁོ་རང་མི་རེད། མིའི་ནང་ནས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན་རྒྱ་གར་གྱི་མི་ཡིན་དགོས་ན་འདྲ། བལ་ཡུལ་གྱི་མི་ཡིན་དགོས་ན་འདྲ། གང་ལྟར་ཡང་ཨེ་ཤ་ཡའི་མི་རེད། རེད་བ། དེ་འདྲ་ཞིག་ཡིན་པ་ངོས་འཛིན་ཐུབ་ཀྱི་ཡོད་རེད། ཁོ་ཡིན་པ་རེད། མི་རེད། མིའི་རྟེན་ཅན་གྱི་རྐང་གཉིས་རྣམས་ཀྱི་མཆོག་གསུངས་ཏེ་སངས་རྒྱས་བཅོམ་ལྡན་འདས་མི་རྣམས་ཀྱི་མཆོག་རེད་གསུང་གི་ཡོད་རེད་བ། དེ་མི་མིན་ན་མི་རྣམས་ཀྱི་མཆོག་གསུང་གི་མ་རེད། ད་གཟུགས་སྐུ་དེ་ཁོ་རང་མི་རེད། ཡིན་ན་ཡང་། ལུས་ནི་གང་ཟག་ལྷ་མི་ཡང་། དགོངས་པ་དམ་པ་སངས་རྒྱས་དངོས་ཟེར་བ་ཞིག་ད་རྒྱུད་དེ་འདྲའི་ནང་ན་གསུངས་ཡོད་རེད། དཔེ་དེ་འདྲ་བོ་ཞིག་རེད། ལུས་དེ་ཕར་ཐ་མལ་ལྟར་དུ་སྣང་ཡོད་ན་ཡང་། སེམས་དེ་ཁོ་རང་ཆོས་སྐུ་སངས་རྒྱས་ཐར་པའི་གོ་འཕང་མྱང་འདས་ཀྱི་གོ་འཕང་མངོན་དུ་བྱས་པའི་གང་ཟག་ཡིན་དུས། དེ་འཁོར་བ་ལ་གཏོགས་ཀྱི་ཡོད་མ་རེད། ད་དེ་བཤད་སྟངས་དེ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་དེ་འཁོར་བ་གི་སེམས་ཅན་དེ་ལ་ཆ་རྐྱེན་ག་འདྲ་ཡོད་རེད་ཟེར་དང་ད་ནི་རྒྱུ་ལས་དང་ཉོན་མོངས་པའི་དབང་གིས་འབྲས་བུ་དེ་གི་ད་སྡུག་བསྔལ་རྣམ་པ་གསུམ་དང་ལྡན་པ། དེ་འདྲ་གི་དེ་གི་གང་ཟག་དེ་འཁོར་བའི་གང་ཟག་དེ་རེད། ད་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་གལ་ཏེ་དཔེར་ན་དགྲ་བཅོམ་པ་དེ་ཚོ་གི་རྒྱུད་ལ་སྡུག་བསྔལ་ཡོད་རེད་དེ་ཚོ། ཡོད་ན་ཡང་རྒྱུ་ལས་དང་ཉོན་མོངས་པ་ཟད་ཚར་རེད། ཁྱད་པར་དུ་ཉོན་མོངས་པ་ཟད་ཚར་རེད། དེ་ནས་ལྷག་མེད་ཀྱི་དགྲ་བཅོམ་ཐོབ་པའི་སྐབས་སུ་དེ་ནས་ད་ཚང་མ་ཟད་ཚར་བ། དེ་འདྲ་ཡིན་དུས་ཀྱི་འཁོར་བ་ལས་གཏན་དུ་ཐར་བ་རེད། ཡིན་ན་ང་ཚོ་མི་དཀྱུས་མ་དེ་ཚོ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་རྒྱུ་མཚན་གང་རེད་ཟེར་ན་ང་ཚོ་གི་རྒྱུད་ན་ལུས་ཡོད་རེད། ཉོན་མོངས་པ་ཡོད་རེད། ང་ཚོ་གི་ད་ལྟ་གི་ལུས་པོ་དེ་ད་ལྟ་གི་སྐྱེ་བ་སྔ་མ་གི་ལས་དང་ཉོན་མོངས་པ་གི་འབྲས་བུ་རེད། ད་ལྟ་གི་ང་ཚོ་གི་ད་ལས་ཀ་བྱེད་སྟངས་མང་པོ་ཞིག་གི་དགེ་བ་བྱེད་ན་འདྲ་མི་དགེ་བ་བྱེད་ན་འདྲ་དེ་གི་སྐྱེ་བ་ཕྱི་མ་གི་ཡང་ང་ཚོ་གི་ལུས་དེ་གྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དམ་པའི་ཆོས་མངོན་པ་གི་ནང་ན་ཡང་། ཡང་འབྱུང་སྲིད་པའི་འཁོར་ལོ་འདི། ཉིད་ཡང་དང་ཡང་དུ་འཁོར། འོ་དེ་ཚིག་དེ་འདྲ་ཞིག་ཡོད་རེད། སྲིད་པ་གི་འཁོར་ལོ་འདི་ཡང་དང་ཡང་དུ་འཁོར་གི་ཡོད་རེད། དེ་འདི་ཚིག་དེ་དཔེ་རྩ་ཆེན་པོ་རེད། འཁོར་བ་ཟེར་བ་ཞིག་ཡོད། རྒྱ་ནག་གི་ལུན་ཧུའེ་ཟེར་བའི་ཚིག་དེ་ཡང་ད་ག་རང་རེད། སམ་ས་ར་ཟེར་བའི་ཐ་སྙད་ཀྱི་བརྡ་ཀྱང་ངས་བཀྲལ་ཤེས་ཀྱི་མེད། ད་ཡིན་ནའང་དོན་ད་ག་རང་རེད། མདོར་ན་འཁོར་བ་ཟེར་འོང་དུས་ཀྱི་དེ་འཁོར་བསྡད་མཁན་ཞིག་ཟེར་བའི་དོན་དག་རེད། ད་འཁོར་བསྡད་མཁན་ཞིག་སྐོར་ར་རྒྱབ་བསྡད་མཁན་ཞིག་བསྡད་ཡ་ཁྱོན་ནས་མེད་རྒྱུ་སྐོར་ར་རྒྱབ་རེད། དེ་བསྡད་ཡ་མེད་པའི་རྒྱུ་མཚན་གང་རེད་ཟེར་ན་ཁོ་རང་གི་དེའི་ལས་དང་ཉོན་མོངས་པའི་རྒྱུ་དེ་རྒྱུན་མ་ཆད་དུ་ཨ་ནི་དེའི་འབྲས་བུ་དེ་རྒྱུན་ཆད་གི་མ་རེད་བ། ཇི་སྲིད་རྐྱེན་ཚོགས་དེ་སྲིད་དུ། ལུས་ནི་སྐྱེ་བོ་ལྟར་སྣང་བ། སྤྱོད་འཇུག་གི་ནང་ལ་རྒྱལ་སྲས་ཞི་བ་ལྷས་དེ་འདྲ་གསུངས་ཡོད་རེད། ཇི་སྲིད་དུ་རྐྱེན་ཚོགས་པ་དེ་སྲིད་དུ་ད་ཁོ་རང་དཔེར་ན་མར་མེ་འདྲ་བོ་ཅིག་ནི་སྤར་བཞག་པ་ཡིན་ན་རེད་བ། མར་མེ་གི་ནང་གི་སྡོང་བུ་དང་མར་ཁུ་དང་དེ་ཚོ་ཚང་མ་རྫོགས་མ་སོང་ན་ནི་མར་ག་ལེ་ག་ལེ་འབར་གི་འདུག་བ། དཔེ་དེ་ནང་བཞིན་གྱི་དེ་གི་རྐྱེན། རྒྱུ་དང་རྐྱེན་གྱི་ཚོགས་པ་དེ་མེད་མ་སོང་ན་ཨ་ནི་འཁོར་བ་དེ་མུ་མཐུད་ནས་འགྲོ་གི་ཡོད་རེད། བྱས་ཙང་མིང་ལ་འཁོར་བ་ལབ་གི་ཡོད་རེད། འོ་ད་དེ་རེད། འཁོར་བ་ཟེར་དུས་དེ་འདྲ་ཞིག་རེད། ད་དེ་འཁོར་བ་དེ་འགྲེལ་བཤད་ཡག་པོ་ཞིག་རྒྱབ་དགོས་ན་ག་ནས་ཧ་གོ་དགོས་རེད་ཟེར་ན། རྟེན་འབྲེལ་ཡན་ལག་12། དེ་རེད་ད། རྟེན་འབྲེལ་ཡན་ལག་12། དེ་གལ་འགངས་ཆེན་པོ་ཞིག་རེད། རྟེན་འབྲེལ་ཡན་ལག་12་ལ་བརྟེན་ནས་དེ་ནས་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ་ཟེར་ནས། ཨ་ནི་རྟེན་འབྲེལ་ཡན་ལག་12། ད་དཔེར་ན་ང་ཚོ་གི་དགོན་པ་དེ་ཚོ་གི་སྒོ་ཁང་ནང་འདུ་ཁང་གི་སྒོ་ན་ཨ་ནི་འཁོར་བའི་འཁོར་ལོ་ཆ་ལྔ་བ་ཟེར་བ་ཞིག་ཡོད་རེད། དེའི་ལྟེ་བ་ལ་དེ་གི་ད་ཉོན་མོངས་དུག་གསུམ་མཚོན་བྱེད་ཀྱི་སྲོག་ཆགས་གསུམ། དེའི་ཕྱི་ལོགས་ལ་དེ་འཁོར་བ་གི་ལུགས་འབྱུང་གི་ལུགས་འབྱུང་ལྡོག་མཚོན་པ་ཟེར་ན་འདྲ་འདྲ། འཁོར་བ་གི་བྱུང་སྟངས་དང་བྱུང་རིམ་དེ་མཚོན་པའི་ཆེད་དུ་ཨ་ནི་རྟེན་འབྲེལ་ཡན་ལག་12། དེ་ནས་རྟེན་འབྲེལ་ཡན་ལག་12་ལས་གྲུབ་པའི་དེ་ནི་ཁམས་གསུམ་རིགས་དྲུག་གི་སྣང་ཚུལ། འོ། དེ་དག་ཚང་མ་དེ་ཁོ་རང་ལས་ཀྱི་དྲ་བ་འདི་ཆེའོ་ཟེར་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། ཁོ་རང་ལས་དང་ཉོན་མོངས་པ་དབང་དུ་ཡོད་པའི་རྒྱུ་མཚན་གྱིས་དེ་གི་ད་ལས་ཀྱི་སྲིན་པོ། འོ་དེ་འདྲའི་གི་ང་ཚོ་ནམ་རྒྱུན་ནི་གཤིན་རྗེ་ཆོས་རྒྱལ་ལ་ངོས་འཛིན་བྱེད་གི་ཡོད། ག་རེ་ཡིན་ན་དེ་འདྲའི་ཅིག་དྲག་པོ་གི་དེ་འདྲའི་ཤར་ཞིག་འདུག་བ། འོ་དེ་རེད། ད་དེ་འདྲ་ཡིན་དུས་འཁོར་བ་ཟེར་བ་དེ་ཁྱེད་རྣམ་པའི་གི་ནང་པ་སངས་རྒྱས་པའི་གཞུང་གི་འཁོར་བ་ཟེར་བ་དེ་ག་འདྲ་རེད་ཟེར་ན། ཕྱོགས་གཅིག་ནས་དགོན་པ་གི་གཙུག་ལག་ཁང་གི་ནང་ན་ཡོད་པའི་སྲིད་པ་འཁོར་ལོ་ལ་བསམ་བློ་བཏང་། འོ་འཁོར་བ་འདི་འདྲ་ཅིག་རེད། གཉིས་ནས་ག་འདྲ་བཏང་ཟེར་ན། འོ་ད་རྟེན་འབྲེལ་ཡན་ལག་12་གི་དེ་གི་ད་རྣམ་གཞག་དེའི་ཐོག་ནས་དེ་ནི་འཁོར་བ་དེ་ངེས་དགོས་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12་ཀྱི་སྟེང་ནས་འཁོར་བ་ཟེར་བ་དེ་བྱུང་སྟངས་ལས་དང་ཉོན་མོངས་པའི་དབང་གིས་འཁོར་བ་གྲུབ་ཚུལ་དེ་གསུང་གི་ཡོད་རེད། ཨ་ནི་ད་སྲིད་པ་འཁོར་ལོ་གི་ནང་ན་ནི་དེ་ལྟ་བུའི་གྲུབ་པའི་འཁོར་བ་གི་རྣམ་གཞག་དེ་ཁོ་རང་རི་མོ་གི་སྒོ་ནས་མར་བྲིས་བཞག་ཡོད་རེད། འོ་དེ་འདྲ་རེད། དེ་ལྟ་བུའི་འཁོར་བའི་རྩ་བ་དེ་ལས་དང་ཉོན་མོངས་པ་ཡིན་དུས། དེ་ལས་དང་ཉོན་མོངས་ཟད་པའི་མཐར་ཟེར་བ་ཞིག་ཡོད་རེད་བ། དབུ་མ་གི་ནང་ལ། དེ་འདྲ་ཡིན་དུས་ལས་དང་ཉོན་མོངས་པ་ནི་ཟད་སོང་བ་ཡིན་ན་དེ་ནི་ཐར་པ་ཐོབ་འགྲོ་གི་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་དང་པོ་དེ་ད་སྡུག་བསྔལ་བདེན་པ་གསུངས། དེ་ནི་ཀུན་འབྱུང་བདེན་པ། ཀུན་འབྱུང་ཟེར་ན་སྡུག་བསྔལ་གྱི་རྒྱུ་དེ་རེད། དེ་རྒྱུ་འབྲས་གཉིས་ཀ་སར་མཉམ་དུ་དེ་གི་དེ་དེ་ལྟ་བུའི་འཁོར་བ་རྒྱུ་འབྲས་གཉིས་ཀ་དང་། དེ་གི་དེ་ཕྱི་སྣོད་བཅུད་དང་ནང་བཅུད། སྣོད་དང་ནང་བཅུད་ཀྱི་སེམས་ཅན་ཚང་མ་སར་བསྡོམས་བཞག་དུས་ད་དེ་བཅུད་ལྡོག་འདྲ་བོ་དེ་ལ་འཁོར་བ་ལབ་ན་འགྲིག་གི་ཡོད་རེད། འོ་དེ་རེད་ད། གང་ལྟར་ཡང་རང་དབང་མེད་པར་འཁོར་བསྡད་པ་ཞིག་ལ་འཁོར་བ་ལབ་ཀྱི་ཡོད་རེད། ཡང་འདི་སྐབས་སུ་རེད་བ། ལས་དང་ཉོན་མོངས་པའི་དབང་གིས་རང་དབང་མེད་པར་འཁོར་བསྡད་མཁན་ཞིག་འཁོར་བ། འཁོར་ས་དེའང་མཐོ་སྲིད་པའི་རྩེ་མོ་ནས་མར་ན་རག་དམྱལ་ཁམས་ཡན་ཆད་ལ་དེ་ནས་དེ་བུམ་པར་ཚུད་པའི་བུང་བ་འཁོར་བ་བཞིན། སྲིད་གསུམ་རྒ་དང་ན་གྱི་སྡུག་བསྔལ་འབར། དཔེར་ན་དེ་གི་དེ། དཔེར་ན་ད་འདི་འདྲའི་སྣོད་ཅིག་གི་ནང་ལ་སྦྲང་མ་ཅིག་མར་ནང་བླུགས་ནས་ཁ་བརྒྱབ་བཞག་ན་ནི་སྦྲང་མ་དེ་ག་དུས་ཡིན་ན་འཕུར་ན་ཕྱི་ལོགས་ལ་ཐོན་ཐུབ་ཀྱི་ཡོད་མ་རེད། དེ་ཚང་མ་མེད་ན་ནི་ནང་ནས་སྐོར་ར་བརྒྱབ་ཡ་རེད། དཔེ་དེ་འདྲ་བོ་ཞིག་རེད། བུམ་པར་ཚུད་པའི་བུང་བ་འཁོར་བ་བཞིན། སྲིད་གསུམ་རྒ་དང་ན་གྱི་སྡུག་བསྔལ་འབར་ཟེར། ཚིག་དེ་འདྲ་ཞིག་ཡོང་གི་ཡོད་བ། འོ་དེ་འདྲ་བོ་དེ་ད་འཁོར་བ་ཟེར་བ་དེ།